ལྷན་རྒྱས་ཁམས་བཟང་། སྐད་དུ་འཇམ་སྒྲོན་བརྙན་ཐུང་གསར་པ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་བོད་ཀྱི་འཇམ་སྒྲོན་གྱི་བརྙན་ཐུང་ནང་ལ་དམིགས་བསལ་གྱི་བརྙན་ཐུང་ཅིག་འབུལ་ལམ་ཞུ་ཡ་ཡིན། བརྙན་ཐུང་འདི་ཁྱེད་རྣམ་པ་ཚོ་ལ་ཐུགས་ཕན་གསོས་པའི་རེ་བ་བྱེད་ཀྱི་ཡོད། སྤྱིར་བཏང་དེ་བརྙན་ཐུང་འདི་ག་རེ་ཡིན་ཞུ་བ་ཡིན་ན། དེའི་སྔོན་ལ་ཨ་བི་ཀིརྟི་བཛྲ་རིན་པོ་ཆེ་མཆོག་ལ་བཀའ་འདྲི་ཞུ་བ་ནང་བཞིན། ད་འགྲོ་བ་མི་གཅིག་ཆ་ནས་ལས་འགན་གཙོ་བོ་ག་རེ་ཡིན་མིན་སྐོར་ལ་རིན་པོ་ཆེའི་ངོས་ནས་བཀའ་སློབ་ལམ་སྟོན། བཀའ་འདྲི་གནང་བ་ནང་བཞིན་རིན་པོ་ཆེའི་ཐོག་ནས་བཀའ་སློབ་ལམ་སྟོན་གྱི་བརྙན་ཐུང་དེ་ངས་རྣམ་པ་ཚོ་ལ་འབུལ་ལམ་ཞུས་ཆོག་པ་བྱས། འདི་ཡང་ད་དེ་རིང་དམིགས་བསལ་གྱི་རིན་པོ་ཆེའི་སྐུའི་འཁྲུངས་སྐར་ཡིན་ཙང་། ཨ་བི་ཀིརྟི་བཛྲ་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། རིན་པོ་ཆེ་གི་མཛད་འཕྲིན་ནམ་མཁའ་དང་རྒྱས་ཤིང་། ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་འགྲུབ་པའི་སྨོན་ལམ་ཞུ། Happy birthday རིན་པོ་ཆེ་ལགས། སྤྱིར་བཏང་། དྲི་བ་འདི་ཡི་ལན་ལ་ད་བསམ་ཚུལ་མི་འདྲ་བ་མང་པོ་ཡོད་ཀྱི་རེད། དཔེར་ན་ང་རང་ཚོ་ཆོས་ཕྱོགས་ནས་བསམ་བློ་བཏང་སྟངས་ཅིག་དང་། འཇིག་རྟེན་ངོས་ནས་བསམ་བློ་བཏང་སྟངས། དེ་ག་ནང་བཞིན་དེ་ནི་ཚེ་སྔ་ཕྱི་དང་འབྲེལ་ནས་བསམ་ཚུལ། ཚེ་སྔ་ཕྱི་ཁས་མི་ལེན་ནས་དེ་དང་འབྲེལ་བའི་སྒོ་ནས་ནི་བསམ་ཚུལ་བཤད་སྟངས་ལ་སོགས་པ་དེ་འདྲ་མང་པོ་ཡོད་ཀྱི་རེད། དེ་ཡིན་ན་ཡང་ད་དེ་རིང་ངས་ལན་རྒྱག་མཁན་སུ་ཡིན་པ་དང་། རང་གི་མི་ཚེའི་ཁ་ཕྱོགས་ག་རེ་ཡིན་པ་དེ་ཚོ་དབང་དུ་མ་བཏང་བ། སྤྱིར་ང་རང་ཚོ་འགྲོ་བ་མིའི་རིགས་ལ་ཐུན་མོང་མ་ཡིན་པའི་གི་ནུས་པ་གང་ཡོད་པ་དང་། ང་རང་ཚོ་ཐུན་མོང་ལ་དགོས་ཡ། ཐུན་མོང་ལ་དགོས་ཡ་དེ་གང་ཡིན་པ། འོ་དེ་གཉིས་དང་འབྲེལ་ནས་ནི་ཅུང་ཟད་ཅིག་ཞུ་ན་བསམ་བྱུང་། དང་པོ་ང་རང་ཚོའི་འགྲོ་བ་མིའི་རིགས་ལ་གཞན་དང་མ་འདྲ་བ། ཐུན་མོང་མ་ཡིན་པའི་གི་ནུས་པ་འདི་གང་ཡིན་པ་དེ་མཁྱེན་དགོས་ཀྱི་དཔེ་གལ་ཆེན་པོ་ཅིག་རེད་དྲན་གྱི་ཡོད། དེ་ཧ་གོ་སོང་ན་དེ་ནི་ང་རང་ཚོ་སྒྲུབ་དགོས་ཡའི་ལས་འགན་གཙོ་བོ་དེ་གང་ཡིན་པ་དེ་ལས་སླ་བོ་ཞིག་ནས་ངོས་བཟུང་ཐུབ་ཀྱི་རེད་དྲན་གྱི་ཡོད། སྤྱིར་བཏང་ང་རང་ཚོ་འགྲོ་བ་མིའི་ལུས་སེམས་གཉིས་ལ་ནུས་པ་ག་ཚད་ཡོད་མིན་དེ། ད་ལྟ་འཛམ་གླིང་འདིའི་ཐོག་གི་དངོས་ཡོད་དཔལ་འབྱོར་དང་ཅིག་འཕྲུལ་རིག་ཚན་རྩལ་ལ་སོགས་པ་འདི་ཚོ་ཅིག་ལ་ད་ཅིག་བསམ་བློ་བཏང་བ་ཡིན་ན་ཧ་གོ་ཐུབ་ཀྱི་ཡོད་རེད། ད་ལྟ་ང་རང་ཚོའི་བསམ་ཡུལ་ལས་འདས་པའི་གི་བྱ་དངོས་འདི་ཚོ་ཚང་མ་ད། གཙོ་བོ་ང་རང་ཚོ་མི་ཡི་ལུས་སེམས་བཀོལ་སྤྱོད་ལ་བརྟེན་ནས་བྱུང་བ་ཅིག་རེད་དེ་ཡོད་རེད་བ། བྱས་ཙང་མི་ཡི་ལུས་སེམས་ཀྱི་ནུས་པ་ལ་ཧ་ལམ་ཚད་དང་མཚམས་མེད་པ་བཟོ་འདྲ་ཅིག་ཆགས་བསྡད་ཡོད་ས་རེད། ང་རང་ཚོ་མི་རེ་རེའི་ནུས་པས་ཀྱང་འཛམ་གླིང་འདི་ལ་ཤུགས་རྐྱེན་ཐེབས་ཐུབ་པ་དེ་འདྲ་ཅིག་ཡོད་པ་རེད། དེ་ཡང་གཙོ་བོ་ང་རང་ཚོ་འགྲོ་བ་མི་ལ་དམིགས་བསལ་གྱི་རྣམ་དཔྱོད་ཅིག་དང་། རྣམ་དཔྱོད་དེ་གིས་ག་རེ་བཀའ་བཏང་བ་ཡིན་ན་ཡང་དེ་ཏག་ཏག་སྒྲུབ་ཐུབ་པའི་གི་ཅིག་ལུས་ངག་གཉིས་ཡོད་བསྡད་པ་ཡིན་དུས། བྱ་བ་ཡག་པོ་ཞིག་ཡིན་པ་ཡིན་ན་ཡང་། བྱ་བ་ཡག་པོ་ཅིག་སྒྲུབ་དགོས་ན་ཡང་ཅིག་ཧ་ཅང་གི་རྒྱ་ཆེན་པོ། སྟོབས་ཆེན་པོ་ཅིག་འོ་དེ་འདྲ་ཅིག་སྒྲུབ་ཐུབ་ཡ། བྱ་བ་ངན་པ་ཞིག་ཡིན་པ་ཡིན་ན་ཡང་ཧ་ཅང་གི་ཅིག་གནོད་ཚབས་ཆེན་པོ་འོ་དེ་འདྲ་ཅིག་ནི་འོ་སྒྲུབ་ཐུབ་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་འགྲོ་བ་མི་ཡི་ལུས་སེམས་གཉིས་པོ་ཅིག་འདི་ལ་ཅིག་ཚོད་དཔག་བྱེད་མི་ཐུབ་པའི་འོ་དེ་འདྲའི་ནུས་པ་ཅན་ཅིག་དང་། ལྷག་པར་ང་རང་ཚོ་སེམས་ཟེར་ཡ་དེ་ད་འདྲ་མི་འདྲ་དྲན་བསྡད་མཁན་འདི་བེད་སྤྱོད་ཏག་ཏག་ཅིག་བཏང་ཐུབ་པ་ཡིན་ན། འདི་གིས་ཅིག་སྒྲུབ་མི་ཐུབ་པའི་གི་དོན་དག་ཅིག་གཏན་ནས་མེད་པ་བཟོ་འདྲ་ཅིག་རེད་དྲན་གྱི་ཡོད། ནམ་རྒྱུན་ང་རང་ཚོ་མང་པོ་ཅིག་ང་རང་ཚོ་ལ་ཡོད་པའི་གི་ནུས་པ་ཆེ་ཤོས་ཅིག་བེད་སྤྱོད་ཆེ་ཤོས་སེམས་ཟེར་ཡ་དེ་ཞེ་དྲག་བདག་པོ་ཡག་པོ་རྒྱག་མ་ཐུབ། ང་ཚོ་གཟུགས་པོ་འདི་བེད་སྤྱོད་བཏང་ཡ་དེ་མང་དྲགས་ནས། འོ་དེ་གིས་ལུས་སེམས་གཉིས་ལ་ཅིག་དཀའ་ངལ་འཕྲད་ནས་བདེ་སྐྱིད་ངོ་མ་འདྲ་དེ་རྙེད་ཡ་ལ་དེ་དཀའ་ལས་ཁག་པོ་འདྲ་པོ་ཅིག་ཆགས་འགྲོ་གི་ཡོད་ས་རེད། བྱས་ཙང་ང་རང་ཚོ་ལུས་སེམས་གཉིས་པོ་དེ་ཅིག་ཟ་ཡ་དང་འཐུང་ཡ་གི་འཚོ་བ་ཙམ་གྱི་ཆེད་དུ་བེད་སྤྱོད་བཏང་བསྡད་པ་ཡིན་ན། དེ་ནས་ང་རང་ཚོ་ལ་ཡོད་པའི་ད་ཐུན་མོང་མ་ཡིན་པའི་གི་ནུས་པ་ཟེར་ན་རེད། དམིགས་བསལ་ཡོད་པའི་ནུས་སྟོབས་དེ་བེད་སྤྱོད་ཏག་ཏག་ཡག་པོ་བཏང་མ་ཐུབ་པ་དེ་འདྲ་ཆགས་འགྲོ་གི་ཡོད་རེད། སྤྱིར་བཏང་ད་ལྟ་འཛམ་གླིང་འདིའི་ཐོག་ལ་ད་ང་རང་ཚོ་ཅིག་གནམ་ལ་འཕུར་ཡ་རེད། ཅིག་ས་ལ་འཛུལ་ཡ་ལ་སོགས་པ་ད་ཧ་ལས་དགོས་ཡ་གི་ལོངས་སྤྱོད་དེ་འདྲའི་མང་པོ་ཡོད་རེད། ཧ་ཅང་གི་ཞེད་སྣང་སྐྱེ་དགོས་པའི་གི་རྡུལ་ཕྲན་མཚོན་ཆ་ལ་སོགས་པ་དེ་འདྲའི་ཡང་ད་ང་ལ་མང་པོ་ཡོད་དེ། དེ་ཚོ་ཚང་མ་ད་འགྲོ་བ་མིའི་རིགས་འདི་ཡི་ཐུན་མོང་མ་ཡིན་པའི་གི་ནུས་པ་ལ་བརྟེན་ནས་བྱུང་བ་ཞིག་རེད་དེ་ཡོད་རེད། ད་དེ་ཚོ་མང་པོ་ཅིག་ཁ་ཤས་ང་རང་ཚོ་དགོས་ཀྱི་ཡོད་རེད། ཁ་ཤས་ང་རང་ཚོ་དགོས་ཀྱི་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་ལ་དགོས་ཡ་ངོ་མ་དེ་ད་དཔལ་འབྱོར་དང་འཕྲུལ་ཆས་ལ་སོགས་པ་འདི་ཕྱིའི་དངོས་པོ་དེ་ཚོ་གཅིག་པུ་མ་རེད་ལ། ང་རང་ཚོ་སྒྲུབ་དགོས་ཡ་དེ་ཡང་དེ་དག་ཁོ་ན་གཏན་ནས་མ་རེད་བསམ་གྱི་ཡོད། ང་ ང་རང་ཚོ་ཐུན་མོང་གི་དགོས་ཡ་དངོས་གནས་དེ་ག་རེ་རེད་ཟེར་ན། ད་ཁ་ཐུག་སྟབས་བདེ་བོ་ཅིག་བཤད་བཞག་པ་ཡིན་ན། ཕན་བདེ་གཉིས་རེད་ཟེར་ན་ཟེར་ཆོག་གི་ཡོད་རེད། ཕན་པ་དང་བདེ་བ། ད་ནི་ང་རང་ཚོ་མི་གཅིག་པུ་མ་རེད། མི་གཅིག་པུ་དགོས་ཡ་དེ་ནི་མ་རེད། ང་རང་ཚོ་གི་ཚེ་སྲོག་དང་ཚོར་སྣང་ཡོད་པའི་གི་སེམས་ཅན་ཚང་མ་གི་དགོས་ཡ་ཅིག་རེད་དེ་ཡོད་རེད། ད་ལ་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་གསུངས་ཡོད་རེད། གྲོག་མ་མིག་མེད་བདེ་བའི་ཆེད་དུ་རྒྱུག། ས་འབུ་རྐང་མེད་བདེ་བའི་ཆེད་དུ་རྒྱུག། མདོར་ན་འཇིག་རྟེན་ཐམས་ཅད་བང་འགྲན་ཏེ། གཅིག་ལས་གཅིག་མགྱོགས་བདེ་བའི་ཆེད་དུ་རྒྱུག་ཟེར་འདི་འདྲ་ཅིག་གསུངས་འདུག་བ། འོ་དེ་འདྲའི་གསུངས་པ་ནང་བཞིན་ང་རང་ཚོ་སྲོག་ཆགས་འབུ་གྲོག་མ་ནས་བཟུང་མིའི་བར་ལ་སེམས་ཅན་སུ་དང་སུ་འདྲ་ཞིག་ཡིན་ན་ཡང་ཚང་མའི་རེ་འདུན་གཅིག་མཚུངས་ཡོད་བསྡད་པ་དེ་འཚོ་གནས་དང་ཕན་བདེ་རེད་བསྡད་ཡོད་རེད། བྱས་ཙང་ད་དེ་འདྲའི་ཕན་བདེ་ཡོང་བར་བྱེད་པ་ལ་ནི་ང་རང་ཚོ་ཡོད་བསྡད་པའི་གི་ཐུན་མོང་མ་ཡིན་པའི་གི་ནུས་པ་དེ་བེད་སྤྱོད་བཏང་ཐུབ་པ་ཅིག་བཟོ་དགོས་པ་རེད། ད་དེ་ཡོང་བར་བྱེད་པ་ལ་ང་རང་ཚོ་ནང་གི་ནུས་པ་ཡོད་བསྡད་པ་དེ་འོ་དེ་བེད་སྤྱོད་བཏང་ཐུབ་པ་ཅིག་བཟོ་དགོས་རེད། ང་རང་ཚོ་ད་ཕྱི་གི་གནས་སྟངས་རེད། ཕྱི་གི་ཅིག་དཀའ་ངལ་དེ་ཚོ་ག་རེ་ག་ཚད་ཡིན་ཆགས་པ་ཡིན་ན་ཡང་ཚང་མ་ཅིག་འགྱུར་བ་བཏང་ཐུབ་ཡ་ཟེར་མེད་རེད་ལ། ཨ་ནི་འགྱུར་བ་བཏང་ཡ་ལ་དབང་ཡང་མེད་རེད། ཡིན་ན་ང་རང་ཚོ་ནང་གི་སེམས་ནང་གི་དཀའ་ངལ་རེད། གནས་ཚུལ་རེད་ཅིག་བསམ་བློ་གཏོང་སྟངས་འོ་དེ་ཚོ་ཚང་མ་འགྱུར་བ་བཏང་ཐུབ་ཀྱི་ཡོད་རེད། འོ་དེ་འདྲ་ལ་བརྟེན་ནས་ང་རང་ཚོ་ད་སེམས་ནང་གི་ནུས་པ་ཕུན་སུམ་ཚོགས་པ་ད་ཅིག་ད་ཤེས་རབ་ཤེས་ཡོན་སློབ་སྦྱོང་དེ་ཚོ་དགོས་ཀྱི་ཡོད་རེད་ལ། ཨ་ནི་བྱམས་སྙིང་རྗེ་སེམས་བཟང་པོ་དེ་ཚོ་ཡོད་དགོས་ཡ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ང་རང་ཚོ་ཤེས་ཡོན་སློབ་སྦྱོང་གཅིག་པུ་ཙམ་གཅིག་པུ་ནས་ཡང་འགྲིག་གི་ཡོད་མ་རེད། དཔེར་ན་དེང་སང་ང་རང་ཚོ་འཛམ་བུ་གླིང་ནང་ན་ད་མི་སྣ་མཁས་པ་ཆེན་པོ་ད་ཤེས་ཡོན་ཧ་ལས་དགོས་ཡ་དེ་འདྲ་མང་པོ་ཡོད་དེ་རེད། དེ་ཡིན་ན་དེ་ཚོ་ཚང་མ་ལ་བལྟས་ནས་དེ་ང་རང་ཚོ་ད་མི་ཁྲི་ཕྲག་འབུམ་ཕྲག་མང་པོ་གནོད་སྐྱེལ་ཐུབ་པའི་གི་རྡུལ་ཕྲན་མཚོན་ཆ་ལ་སོགས་པ་དེ་འདྲ་མང་པོ་ཅིག་བཟོ་ཐུབ་ཀྱི་ཡོད་རེད་བ། འདི་འདྲའི་བཟོ་གི་ཡོད་རེད་བ། འོ་བྱས་ཙང་འདི་འདྲའི་སྒོ་ནས་ང་རང་ཚོའི་ནུས་པ་ཕུན་སུམ་ཚོགས་པ་དེ་བེད་སྤྱོད་ཏག་ཏག་ཡག་པོ་མ་བཏང་བ། འདི་གཅིག་པོ་མ་རེད། ང་རང་ཚོ་ད་བྱམས་སྙིང་རྗེ་ལ་སོགས་པ་དེ་འདྲའི་གཅིག་པུ་གིས་ཡང་འགྲིག་གི་ཡོད་མ་རེད། བྱམས་སྙིང་རྗེ་ལ་སོགས་པ་དེ་འདྲའི་གཅིག་པུའི་སྒོ་ནས་ང་རང་ཚོ་ད་ཤེས་རབ་མེད་པའི་གི་བྱམས་སྙིང་རྗེ་ལ་སོགས་པ་གཅིག་པུའི་སྒོ་ནས་འགྲིག་གི་ཡོད་མ་རེད། གང་ཡིན་ཟེར་ན་ད་དེ་འདྲའི་སྒོ་ནས་དེ་ནི་ང་རང་ཚོ་རང་དང་གཞན་སེམས་ཅན་དེ་དག་ཐམས་ཅད་ལ་ཅིག་ཕན་བདེ་ཡོང་བར་བྱེད་པ་ལ་ནི་ཐབས་དེ་མེད་རེད་བ། བྱས་ཙང་ང་རང་ཚོ་ཐབས་མཁས་པའི་ཚུལ་གྱི་སྒོ་ནས་རང་གཞན་སེམས་ཅན་དེ་དག་ཐམས་ཅད་ལ་ནི་ཕན་བདེ་ཡོང་ཐུབ་པ་ཞིག་བཟོ་དགོས་རེད། བྱས་ཙང་བྱིའུ་གཅིག་གནམ་འཕུར་ཡ་ལ་གཤོག་པ་གཉིས་དགོས་ནང་བཞིན་ང་རང་ཚོ་ཐབས་ཤེས་རབ་ཤེས་ཡོན་སློབ་སྦྱོང་ཟེར་ཡ་ལ་སོགས་པ་དང་དེ་ནི་བྱམས་སྙིང་རྗེ་ཟེར་ཡ་དེ་ཚོ་ཚང་མ་གཉིས་ཀ་ཡོད་དགོས་དེ་དཔེ་གལ་ཆེན་པོ་ཅིག་ཡིན་དུས་དེ་ཚོ་ཐབས་མཁས་པའི་ཚུལ་གྱི་སྒོ་ནས་བེད་སྤྱོད་བཏང་བྱས་ནས་ནི་རང་གཞན་ཐམས་ཅད་ལ་ནི་ཅིག་ཕན་བདེ་ཡོང་ཐུབ་པ་ཞིག་བཟོ་དགོས་པ་རེད། བྱས་ཙང་ད་གོང་གི་དྲི་བ་འདི་ཡི་ལན་མདོར་བསྡུས་ཤིག་ཞུས་བཞག་པ་ཡིན་ན། ང་རང་ཚོ་འགྲོ་བ་མིའི་རིགས་ཀྱིས་མཚོན་པའི་གི་སེམས་ཅན་ཐམས་ཅད་ལ་དགོས་ཡ་དེ་ཕན་པ་དང་བདེ་བ་རེད་དེ་ཡོད་རེད། དེ་འདྲའི་ཕན་བདེ་གཉིས་པོ་སྒྲུབ་པའི་གི་ནུས་པ་ཐུན་མོང་མ་ཡིན་པ་དེ་ང་རང་ཚོ་མི་ལ་ཡོད་དེ་རེད། བྱས་ཙང་ང་རང་ཚོ་ལས་འགན་གཙོ་བོ་དེ་དེ་སྒྲུབ་ཡ་དེ་རེད་དྲན་གྱི་ཡོད། བྱས་ཙང་ང་རང་ཚོ་ད་གཞན་མི་མང་པོ་ཅིག་ལ་ཡང་འདི་འདྲའི་ཅིག་ཕན་བདེ་ཡོང་ཐུབ་པ་ཞིག་བཟོ་མ་ཐུབ་པ་ཡིན་ན་ཡང་སོ་སོའི་མི་ཚེ་ནང་དུ་མི་གཞན་གཅིག་གཅིག་པུ་ཡིན་པ་ཡིན་ན་ཡང་མི་གཅིག་དེ་གིས་ནི་སོ་སོའི་གི་རང་གི་ད་ནུས་པ་ཕུན་སུམ་ཚོགས་པ་དེ་བེད་སྤྱོད་བཏང་བྱས་ནས་མི་གཞན་གཅིག་གཅིག་པུ་དེ་གི་ཅིག་ནུས་པ་དེ་ཅིག་ཐབས་ཤེས་རབ་དང་སྙིང་རྗེ་བྱམས་སྙིང་རྗེ་ལ་སོགས་པ་དེ་འདྲའི་ཅིག་བེད་སྤྱོད་ཏག་ཏག་ཅིག་བཏང་ཐུབ་པ་ཞིག་བཟོ། ཁོ་རང་ལ་ཕན་བདེ་ཡོང་ཐུབ་པ་དང་ཁོ་རང་དང་ཁོ་རང་ད་གཞན་ཕ་རོལ་པ་དེ་དག་ཐམས་ཅད་ལ་ཕན་བདེ་ཡོང་ཐུབ་པ་བཟོ་ཡ་དེ་འདྲའི་ཅིག་སྒྲུབ་ཐུབ་པ་ཡིན་ན། སོ་སོའི་ད་མི་ཡིན་པའི་ཆ་ནས་ལས་འགན་གཙོ་བོ་དེ་འགྲུབ་སོང་བསམ་པ། ཅིག་མི་ཚེ་དེ་འགྱོད་པ་མེད་པར་གོ་ཆོད་སོང་བསམ་པའི་གི་འདི་འདྲའི་བསམ་པའི་བློ་ཅིག་སྐྱེས་ན་སྐྱེ་ཆོག་པ་དང་སྐྱེ་འོས་པ་དེ་འདྲ་ཅིག་རེད་དྲན་གྱི་ཡོད། བྱས་ཙང་ད་སྤྱིར་བཏང་ང་རང་ཚོ་ད་ཆོས་ཕྱོགས་ནས་བསམ་བློ་ཅིག་ལན་སྤྲད་ཡ་རེད་དེ་ཚེ་སྔ་ཕྱི་ཁས་ལེན་གྱི་དང་འབྲེལ་ནས་དེ་འདྲའི་ཅིག་བཤད་ན་ད་བཤད་ཡ་མང་པོ་ཡོད་རེད་དེ་ཡིན་ན་དེ་རིང་ངེད་ཀྱིས་ང་རང་ཚོ་ཐུན་མོང་ལ་དགོས་ཡ་འོ་དེ་འདྲའི་ལས་འགན་གཙོ་བོ་དེ་གང་ཡིན་པ་དེ་འདྲའི་ཅིག་བསམ་ཚུལ་དང་འབྲེལ་དེ་འདྲ་ཞིག་ཞུས་པ་ཡིན། ཐུགས་རྗེ་ཆེ། ད་རིང་བོད་ཀྱི་འཇམ་དཔལ་བརྙན་ཐུང་ནང་ལ་འདི་ཕེབས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དམིགས་བསལ་གྱི་བརྙན་ཐུང་འདི་གཟིགས་མོ་བ་ལྷན་རྒྱས་ལ་ཐུགས་ཕན་གསོས་པའི་རེ་བ་བྱེད་ཀྱི་ཡོད། ཐུགས་རྗེ་གནང་།